སེམས་དོན་ལྟར། རླུང་མཁྲིས་དང་ནི་མགོ་གཟེར། མགོ་གཟེར་འཕོ་ལེན་ཤེས་འགྲིབ་བྱེད་ཟེར། རླུང་མཁྲིས་དང་ནི་མགོ་གཟེར་འཕོ་ལེན་ཤེས་འགྲིབ་བྱེད་ཟེར། དེ་ནས་རླུང་མཁྲིས་དང་རླུང་དང་མཁྲིས་པ་གཉིས་བསྡོམས་པ་ཡིན་ན། དེ་ནས་རླུང་གི་ཆ་ནས་གཟེར་འཕོ་ལེན་ཤེས་འགྲིབ་བྱེད། ད་རླུང་གི་མཚན་ཉིད་རྩུབ་ཅིང་ཡང་བ་དང་གྲང་ཞིང་ཕྲ་ལ་སྲ་ཞིང་གཡོ་བ་ཡིན་ཞེས་པ་དེ་ཡང་གཡོ་གི་མཚན་ཉིད་དེ་གི་མགོ་གཟེར་དེ་མགོ་གཟེར་བདེ་བ་དེ་དེ་ནས་འཕོ་ལེན་བྱེད། དེ་ནས་གཅིག་གིས་གཅིག་ལ་ཕར་གཅིག་ད་ལྟ་མཚོག་མ་འདྲ་བོ་ཅིག་མཚོག་སྲང་འདྲ་བོ་ཅིག་གཟེར་བསྡད་ཡོད་ན་དེ་ཚེ་རེ་དེ་ནས་སྤྱི་གཙུག་གི་ཐད་ལ་གཟེར་བ་འདྲ། དེ་ཚེ་རེ་ཀུན་དེ་ལྟག་པའི་མདུན་ལྐོག་གི་ཐད་སོང་འཕོ་འགྲོ་བ་འདྲ། མཚམས་མཚམས་ལ་ཡང་ཤུགས་ཆེན་པོ་ཡར་གཟེར་ཡོང་འདྲ་བ་དང་གཟེར་སྐྱེ་ཡོང་བ་འདྲ། མཚམས་མཚམས་ལ་མར་དེ་ནས་གཟེར་ཆུང་ཆུང་འདྲ་བོ་ཅིག་གཟེར་བྲི་བྲི་འགྲོ་བ་འདྲ། འོ་ད་དེ་འདྲ་བོ་ཅིག་དེ་ཁོ་རླུང་ཟེར་གྱི་དེ་དེ་ནས། རླུང་གི་མཚན་ཉིད་རྩུབ་ཅིང་ཡང་བ་དང་གྲང་ཞིང་ཕྲ་ལ་སྲ་ཞིང་གཡོ་བ་ཡིན་ནི་ཞེས་པ་གི། དེ་ནས་ཡང་གཡོ་གི་མཚན་ཉིད་ཀྱི་ཆ་དེ་གི་དེ་འདྲ་བོ་ཅིག་གཟེར་ཆེ་ཆུང་འདྲ་པོ་དང་། དེ་ནས་གཟེར་གཅིག་གིས་གཅིག་ལ་འཕོ་ལེན་འདྲ་པོ་དེ་འདྲ་བྱེད་ཀྱི་ཡོད་རེད་གསུངས། ད་འདི་ཚོ་རླུང་གི་ཆ་ནས་ཡིན། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས། དེ་ནས་རླུང་ཞེས་བྱ་བའི་ལས། སེམས་ཅན་ཀུན་གྱི་སྲོག་གཅོད་པ། རླུང་ཞེས་བྱ་བའི་ལས་ཀུན་བྱེད། ལྔའམ་བཅུ་ཡི་བདག་ཉིད་ཅན་ཟེར་གསུངས་ཡོད་པ། འོ་དེ་ལྟ་བུ་ཅིག་རེད། ད་འདི་ལ་དེ་ནི་འཕྲུལ་རྩལ་གྱི་མང་པོ་ཅིག་རེད། དེ་རྒྱུད་ནང་ལ་སྣ་འདྲེན་འཇུག་སྡུད་ཐོབ་དང་ཁྱབ་པ་དང་། རང་རྒྱུད་གདུག་ཅིང་ནད་མང་རྩུབ་པའི་ཕྱིར། ཐོག་མར་རླུང་གི་བཅོས་ཐབས་བསྟན་པར་བྱ་ཟེར་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་དེ་ནས་རླུང་དེ་རྒྱུད་རྩུབ་པ་དེ་འདྲ་ཅིག་ཡིན་དུས་གཟེར་འཕོ་ལེན་དང་ཤེས་འགྲིབ་བྱེད་བྱུང་། ལུས་འདར་བ་སོགས་ལ་ཟེར། ད་ལུས་འདར་བ་དེ་རླུང་གི་ཤས་ཆེ་ནས་འདར་བ་རེད་བ། འོ་ལུས་འདར་བ་དེ་རླུང་ཡང་གཡོ་གི་ཅན་གྱི་འདར་བ་རེད། དེ་བཞིན་དུ་རླུང་དེ་རྩ་དཀར་གྱི་ཆ་ཐམས་ཅད་དེ་རླུང་གི་བདག་པོ་རྒྱབ་ཡོད་པ་རེད། དེ་རླུང་དེ་དེ་ནད་དུ་གྱུར་པའི་སྐབས་སུ་ལུས་འདར་བ། འདར་བ་དེ་ཤིང་ལོ་རླུང་གིས་དཀྲུགས་པ་ལྟར་ལུས་ཚུགས་ཟིན་མི་ཐུབ་པར་གྱུར་པ་དེ་ལྟ་བུ་བྱས་ཡོད། ལུས་འདར་བ་སོགས་ལ་ད་སོགས་པའི་ཁོངས་སུ་དེ་བཞིན་དུ་རླུང་གི་ཆ་དེ་ཚོ་ཐམས་ཅད་དེ་ནང་བཅུག་ཆོག་པ་རེད། ལུས་འདར་བ་སོགས་ལ་ད་གཉེན་པོ་དེ་སེམས་སྡོམ་ལྔ་པ། ད་སེམས་སྡོམ་ལྔ་པ་སུས་མཛད་པ་ཡིན་ད་ཧ་གོ་མེད་ལ། སེམས་སྡོམ་ལྔ་པ་འཕོ་བ་སྒྱུ་མའི་ཡུམ། ཁྲིད་ལུང་མ་ཞུས་མི་སེར་ཀུན་ལ་ཕན་ཟེར་གསུངས་ཡོད་པ། ད་སྨན་དེ་དཔེ་མི་སྲིད་པ་ཡག་པོ་རེད། སེམས་སྡོམ་ལྔ་པ་བྱས། དེ་འཕྲིན་ལས་རྣམ་འབྱེད་བྱས། འཕྲིན་ལས་རྣམ་འབྱེད་ཟེར་རྒྱུ་དེ་བྱང་པ་མི་ཡི་ཉི་མ་མཐོང་བ་དོན་ལྡན་གྱིས་མཛད་པ་ཡིན་པ། འོ་འཕྲིན་ལས་རྣམ་འབྱེད་དང་ཨ་ཀར་བརྒྱད་པ་རྟོགས་པ་སྤྲེལ་ཟེར། དེ་ནས་སྔ་དྲོ་གི་ཆ་ལྟ་བུ་དེ་ལ་དེ་ནས་སེམས་སྡོམ་ལྔ་པ་གཏོང་། ཡང་ན་སྔ་དྲོ་གི་ཆ་ལྟ་བུ་དེ་ལ་དེ་ནས་འཕྲིན་ལས་རྣམ་འབྱེད་ལྟ་བུ་གཏོང་། དགོང་མོ་དེ་རླུང་གི་དུས་སོགས་ལ་དེ་ནས་རླུང་སྨན་ཨ་ཀར་བརྒྱད་པ་གཏོང་། དེ་འདྲའི་རྟོགས་པ་སྤྲེལ་ཟེར། རྟོགས་པ་སྤྲེལ་ཟེར་རྒྱུ་དེ་སྨན་གཉིས་རྒྱབ་སྣོན་ནས་གཏོང་དགོས་པ་ཡིན་པ་རེད། དེ་འདྲའི་རྒྱབ་སྣོན་ནས་གཏོང་དགོས་པ་ཡིན་དུས་དེ་སྨན་གཅིག་བར་ལ་གཞན་དག་བར་སྐྱེ་ཆོག་མེད་པ། འདི་མེད་པ་དེ་འདྲ་ཅིག་སྐྱེ་དེ་ནས་དགོས་ཀྱི་རེད་མ་གཏོགས་སྨན་གཞན་གྱི་བར་ཆོད་སོང་དེ་རྟོགས་སྤྲེལ་ཟེར་དེ་འགྲོ་གི་མ་རེད། རྒྱབ་སྣོན་པ་དོན་དག་རེད་བ། སྔ་དྲོའི་ཆ་དེ་ལ་འཕྲིན་ལས་རྣམ་འབྱེད་གཏོང་ན་འདྲ། ཡང་ན་སེམས་སྡོམ་ལྔ་པ་གཏོང་ན་འདྲ། དེ་ནི་བད་ཀན་གྱི་དུས་རེད་བ། སྲོད་དང་ཐོ་རངས་ཟེར་ཟེར་ཡང་འདྲ་པོ་དེ། དགོང་དང་། རླུང་ནད་ཡར་དུས་དགོང་དང་ཐོ་རངས་དང་། མཁྲིས་པ་སྟོན་དུས་ཉིན་གུང་མཚན་གུང་དང་། བད་ཀན་སྐྱེ་དུས་སྲོད་དང་སྔ་དྲོ་དང་ཟེར་ཡང་འདྲ་པོ་ཡོད་བ། འོ་དེ་ནས་སྔ་དྲོ་གི་ཆ་དེ་ལ་བད་ཀན་སེལ་བར་བྱེད་པའི་གི་སྨན་དེ། དེ་འཕྲིན་ལས་རྣམ་འབྱེད་འདྲ་པོ་དེ་འདྲ་གཏོང་། འོ་དེ་ནས་ཕྱི་དྲོ་གི་ཆ་དེ་ལ་དེ་ནས་ཨ་ཀར་བརྒྱད་པ་འདྲ་པོ་རླུང་དུས་རླུང་སྨན་འདྲ་པོ་དེ་འདྲ་བྱས། འོ་དེ་ལྟ་བུ་གྱི་རླུང་དང་མཁྲིས་པ་གཉིས་དེ་འདྲའི་རྟོགས་སྤྲེལ་འདྲ་པོ་བྱས། ད་འདི་སེམས་སྡོམ་ལྔ་པ་དེའང་མཁྲིས་པ་རྐྱང་པ་གི་སྨན་གྱི་མ་རེད། འཕྲིན་ལས་རྣམ་འབྱེད་དེ་མཁྲིས་པ་རྐྱང་པ་གི་མ་རེད། ད་འདི་ཚོ་ཐམས་ཅད་ལ་ཕོ་བ་གི་བད་ཀན་གྱི་ཐོག་ལ་གཉེན་པོ་བསྟེན་བསྟེན་ཚུལ་ཡོད་པ་རེད། དེ་སྔ་དྲོ་གི་ཆ་ལ་དེ་ལྟ་བུ་དང་ཕྱི་དྲོ་ལ་རླུང་སྨན་དུ་རྟོགས་པ་སྤྲེལ། འོ་དེ་འདྲ་བྱས་ན་དེ་ནི་རླུང་མཁྲིས་བཅོས་ཐབས་དེ་དེ་ལྟ་བུ་ཡིན་པ་རེད། ཆང་ནད་དུ་ལྡང་བའི་མཁྲིས་པ་ལ། ད་ཆང་ནད་དུ་ལྡང་བའི་མཁྲིས་པ་ལ་ཟེར་རྒྱུ་དེ་ད་དཔེར་ན་ཆང་མང་པོ་ཅིག་འཐུང་། དེའི་རྐྱེན་གྱིས་ཆང་ནད་ན་བ་དེ་ལ་ད་ཆང་ནད་དུ་ལྡང་བའི་མཁྲིས་པ་ཡིན་པ་རེད། ཆང་ནད་དུ་ལྡང་བའི་མཁྲིས་པའི་ནད་ལ་འཕྲིན་ལས་རྣམ་འབྱེད་ཀྱིས་སེལ་ཅེས། ད་འདི་བདུད་རྩི་ལྟ་བུ་ཅིག་རེད། འདི་འཕྲིན་ལས་རྣམ་འབྱེད་དེ། སྤྱིར་ཆང་རག་གི་ན་བའི་རིགས་ལ་ནངས་སྔ་ཆང་རག་ཁ་མ་སོང་གོང་དཀར་པོ་དྲུག་སྦྱོར་ཐུན་རེ། དཀར་པོ་དྲུག་སྦྱོར་ཐུན་རེ་གཏོང་བས་ནད་སྐྱོན་མི་འབྱུང་ཞིང་ལུས་བདེ་བར་བཤད་གསུངས། ད་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་ཁོ་རང་འདུལ་བ་འཛིན་པའི་འདུལ་འཛིན་ཆེན་པོ་ཅིག་རེད་བ། འདུལ་འཛིན་ཆེན་པོ་ཅིག་ཡིན་དུས་དེ་ཁོང་རིགས་ཀྱི་དེ་ནས་ གྱང་ཁ་ལ་དེ་འདྲ་འཚོ་སྐྱོང་འདྲ་པོ་དེ་འདྲ་ཅིག་རེད་མ་གཏོགས་གྱང་ཁ་ལ་རེག་གི་ཡོད་མ་རེད། ད་དེ་འདྲ་ཡིན་དུས་དེ་ཆང་རག་གི་ན་བའི་རིགས་ལ་ནངས་སྔ་ཆང་རག་ཁ་མ་སོང་གོང་དཀར་པོ་ཁྲུས་གསོལ་ཐུན་རེ་བཏང་བས་ནད་གཞན་མི་འབྱུང་ཞིང་ལུས་བདེ་བར་བཤད་གསུངས། ཞེས་ཟེར་གྱི་དེ་ནི་མ་གཏོགས་ད་ཁོང་ལ་མྱོང་བ་དེ་དེ་ནི་ཡོད་མ་རེད་བ། ལུས་བདེ་བར་བཤད་ཟེར་དེ་འདྲའི་དེ་ནི་དེ་འདྲའི་རྒྱུ་སོང་འདྲ་པོ་དེ་འདྲའི་ད་བསྟན་བཅོས་ནང་འཁོད་བསྡད་པ་དེ་འདྲ་པོ་ཅིག་འདུག་ཟེར་མ་གཏོགས་དེ་ཁོང་གི་མྱོང་བ་མེད་པ་དེ་གསུངས་པ་རེད། དེ་ཁོང་རིགས་འདུལ་བ་འཛིན་པ་ཆེན་པོ་རེད། དེ་འདྲའི་གཞུང་དེ་ཁ་ལ་ཞལ་ལ་ད་གསོལ་གི་ཡོད་ཀྱི་མ་རེད་བ། སྤྱིར་ནི་འོ་དེ་འདྲ་ཡིན་དུས་དེ་དཀར་པོ་ཁྲུས་གསོལ་དེ་ཐུན་རེ་གཏོང་བཞག་དུས་དེ་ནས། སང་ཉིན་ཆང་ག་ཚད་འཐུང་ན་དེ་ནས་ཆང་ནད་མི་འབྱུང་བ་དང་། དེ་བཞིན་དུ་ཆང་གིས་དེ་ནས་བཟི་མི་ཐུབ་ཟེར་འོ་དེ་ལྟ་བུ་ཅིག་གསུངས་ཡོད། དེ་བཞིན་དུ་དེ་ནས་ཕག་མོ་གྲུ་པ་གིས་ཕག་གྲུའི་སྦྱོར་བ་དེ་ལ་དེ་ནས་དེ་ཆང་མ་འཐུང་སྔོན་དུ་ཕག་མོ་གྲུ་པ་ཐུན་རེ་ཆེན་པོ་རེ་གཏོང་བ་ཡིན་ན་ཨ་ནི་ཆང་གིས་ཆང་ནད་མི་འབྱུང་ཞིང་ཆང་གིས་ཇི་ཙམ་འཐུང་ན་དེ་ཙམ་ཀྱང་བཟི་མི་ཐུབ་པ་དེ་འདྲ་ཅིག་ཡོད་ཟེར་འོ་དེ་ལྟ་བུ་ཅིག་གསུངས་འདུག་ད་འདི་ཚོ་ཞིབ་པོ་དེ་འདྲ་དྲིལ་བསྒྲགས་བྱེད་དགོས་དོན་མི་འདུག་ལ། ད་དེ་ནི་དེང་སང་ཆང་འཐུང་མཁན་གྱི་གང་དུ་འདུག་དེ་ཁོ་རང་ཚོ་ཆང་འཐུང་ན་ན་ད་དེ་ནི་ཁོ་རང་ཚོ་འགན་འཁུར་དགོས་རེད། ང་ཚོ་དེ་ཞིབ་པོ་དེ་རེད་བྱས་ད་དེ་ཚོ་ཆང་འཐུང་མཁན་དེ་ཚོ་དེ་འཐུང་དེ། ཁ་ཤས་དེ་འདྲ་དཀར་པོ་ཁྲུས་གསོལ་དེ་འདྲ་ཆེད་མངགས་འཐུང་མཁན་འདུག་ཆང་འཐུང་དུས། འོ་དེ་ཕལ་ཆུང་འདྲ་པོ་དེ་འདྲ་མ་འཐུང་གོང་ལ་དཀར་པོ་ཁྲུས་གསོལ་དེ་འདྲ་ཐུམ་བུ་རེ་ཡང་འགྲངས། ཨ་ནི་ཆང་འཐུང་དུས་ཆང་ནད་འབྱུང་མི་འདུག་ཟེར་དེ་གང་ག་གིས་ཟེར་གྱི་འདུག་ནད་གཞན་མི་འབྱུང་ཞིང་ལུས་བདེ་བར་བཤད་ཅིང་། མཁྲིས་སྲིན།